Sunday, I love you. So མི་མང་ངེད་ཀྱིས་སྐར་མ་30་དུས་ཚོད་བཏང་གི་ཡིན། འདི་ནང་ལོགས་ལ་དང་པོ་ད་ཡང་ཨི་ཝེན་ཊི་ག་ལབ་དགོས་རེད། ད་རྒན་གསོ་ཁང་གི་ཀེ་སི་དང་གང་ག་གང་ལ་ག་ལབ་དགོས་རེད། ད་བུ་ཡ་རབས་ཀྱི་པལ་ཏི་མར་ཡ་ལས་བྱ་ཧ་གི་ས། ཨ་ནི་དེ་ནས་ག་ས། འགོ་པ་དཀོན་མཆོག་ལབ་མཁན་དེ་ཁོས་མང་པོ་ཅིག་བཤད་བཞག་དེ་ནས་བུ་མོ་ཆུང་ཆུང་དེ་གིས་ང་ལ་ལན་ཅིག་བརྒྱབ་བཞག་ངས་འདི་ལ་སྐར་མ་30་ནང་ལོགས་ལ་སྡོད་ཐུབ་པ་བྱེད་ཀྱི་ཡིན་རོ། ག་ལབ་ན་ང་ལ་སྐར་མ་30་ལས་ལྷག་ཙམ་མེད། ཨ་ནི་ངས་འགོ་པ་དཀོན་མཆོག་ལ་འགོ་བཙུགས་ནས་ངས་ཁྱེད་རང་ལ་ག་རེ་ལབ་ཀྱི་ཡིན་ལབ་པ་ཡིན་ན། ཁྱེད་རང་གིས་ང་ལ་ག་རེ་ཟ་འདི་བུ་མོ་དེ་གི་བི་ཌི་ཡོ་གི་སྒང་ནས་ང་ལ་ཅིག་སྐྱོན་འཛུགས་ཅིག་བྱེད་འདུག་བ། འགྲིག་གི་རེད། ཁྱེད་རང་གི་ཡིན་པ་དེ་ཤེས་པ་རེད། ཡིན་ནའི་ང་ལ་སྐྱོན་འཛུགས་བྱེད་ཡ་ངས་ལ་ཁྱེད་རང་སོ་སོ་ལ་ལྟ་ཨ་ལས། ཧ་གི་སོང་བ། མི་མང་གསན་གྱི་འདུག་ཨ། ཁྱེད་རང་སོ་སོ་ལ་ལྟ་ལབ་ལྟ་ཨ་ལས། ད་ག་རང་བི་ཌི་ཡོ་ནང་ལོགས་ལ། ཁྱེད་རང་གིས་ཨ་ནི་སྤྱི་པའི་སྒང་ལ་ཞེ་པོ་ཅིག་དོ་སྣང་ཡོད་པ་དང་སྤྱི་པའི་སྒང་ལ་སེམས་འཚབ་ཞེ་པོ་ཡོད་པའི་གི་ངང་ནས་ཁྱེད་རང་གིས་མ་བན་ག་ཚོད་ལབ་ཡིན་པས། འདི་ག་རེ། ལི་ཛ་པི་ཛ་ལ་རེད་ག་རེ་ཅིག་ལབ་ཅིག་དང་འདི་ཨེ་ཕོར་བོལ་གི་སྐད་ཆ་འདི་སྒང་ལ་ཁྱེད་རང་གིས་མ་བན་ད་མང་པོ་ལབ་ཡིན་པ། ཨ་ནི་ང་ལ་གཅིག་པུ་ལབ་ལྷག་མི་འདུག་ཁྱེད་རང་ལི་ཛ་པི་ཛ་ལ་ངོ་ཤེས་ཀྱི་ཡོད་པས། ཨེ་ཕོར་བོལ་ལ་ངོ་ཤེས་ཀྱི་ཡོད་པས། ཁྱེད་རང་ཁོང་ཚོ་ལ་པར་སོ་ནལ་ལི་སྙིང་ནད་འདྲ་བོ་ཅིག་ཡོད་པས། ག་རེ་རེད་པས་ལབ་ཅིག་ཁྱེད་རང་ཚུར་བོལ་ལོ་བོལ་བྱས་ཚར་རྗེས་ལ་ངས་ཀྱིས་ཁྱེད་རང་གི་ལོ་བོལ་ད་ག་རང་ལ་ལོ་བོལ་ཅིག་ཕར་ལན་རྒྱག་དགོས་ན་མ་རེད། འོ་དེ་ཡིན་ཚར་བ་རྗེས་ལ། ཁྱེད་རང་གིས་སྤྱི་ཚོགས་ལ་སེམས་འཚབ་ཅིག་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ངས་ཀྱིས་སྤྱི་ཚོགས་ཀྱི་སྒང་ནས་ད་ག་རང་ཞིག་བཤད་ཡོད་རེད། འདས་པའི་གི་རིང་ལ་ཁྱེད་རང་གི་ཁ་ནས་ནོར་འཁྲུལ་ག་ཚོད་ཤོར་ཡོད་པས། ང་ད་ལྟ་བར་དུ་ནོར་འཁྲུལ་གཅིག་ཀྱང་ཁས་ལེན་གྱི་མེད། ག་ཚོད་ཁས་ལེན་གྱི་མེད། ངས་སྐད་རྒྱག་ནས་བཤད་ཀྱི་ཡོད། ངས་བཀའ་བཀྱོན་བཏང་གི་ཡོད། ངས་ག་ལི་སྤྲད་ཀྱི་ཡོད་རོ། ང་ཅི་ཁས་ལེན་གྱི་མེད། ག་རེ་བྱས་ནས་ལབ་པ་ཡིན་ན། དེ་ག་ལི་སྤྲད་དེ་ཁྱོད་རང་ཚོ་གིས་ང་ལ་བཟོ་གི་ཡོད་རེད་ད། ཧ་གོ་སོང་། དེ་གང་ག་བཀའ་བཀྱོན་བཏང་བཅུག་ཡས་ཀྱི་ཁྱེད་རང་ཚོ་གིས་བཟོ་གི་ཡོད་རེད། ཁྱེད་རང་ཚོ་གི་བཀའ་བཀྱོན་རེད་བསམ་ན་ད་ད་ལྟ་འདི་ལ་མཐོང་ཡོད་རེད་བ། བཀའ་བཀྱོན་བཏང་གི་འདུག་ལབ་བྱས། མ་རེད། དེ་དངོས་གནས་བཀའ་བཀྱོན་སུས་བཏང་གི་རེད། ཤ་ཚ་ཡོད་ཙང་བཏང་གི་རེད་བ། བཀའ་བཀྱོན་བཏང་མཁན་དེ་གིས་སྙིང་རྗེ་བྱམས་པ་བྱེད་ཀྱི་ཡོད་ཡིན་ཙང་བཏང་གི་རེད། གཟབ་གཟབ་བྱེད། ཁྱེད་རང་ཚོ་གི་བྱེད་སྟངས་འགྲིག་གི་མི་འདུག་ལབ་དེ་འདི་ལབ་ཀྱི་ཡོད་རེད་བ། ཁྱེད་རང་ཚོ་སོ་སོ་ལ་ལྟ་ད། འདས་པའི་གི་ལོ་བཞི་ལྔ་འདི་ནང་ལ་ངས་ཁྱེད་རང་ཚོ་གི་ནོར་འཁྲུལ་རྐྱང་རྐྱང་སྒྲོན་བསྡད་ཡིན་ད། ཁྱེད་རང་ཚོ་གི་ཡུ་ཊུབ་པར་གི་སབ་སི་ཀ་རའི་བར་དང་བིའུ་སི་དེ་འཁྱེར་ནས་ཡོང་ནས་ཁྱེད་རང་ཚོ་གི་ཡུ་ཊུབ་པར་གི་ཀྲོ་ལི་དེ་ཚོ། ཁྱེད་རང་ཚོ་གི་ཡུ་ཊུབ་པར་གི་ཀྲོ་ལི་དེ་ཚོ་ཡོང་ནས་ང་ལ་བརྙས་བཙག་ག་ཡོང་རེད། ང་ལ་ག་རེ་ཟ། སྐྱོན་འཛུགས་རྫུན་མ་འདྲ་བོ་ཅིག་བྱེད་ག་སླེབས་རེད་མ་གཏོགས། ང་ཁ་ཤས་ལ་པོ་རོབ་ལེམ་ཡོད་རེད་ད། ཨེ་ཕོར་བོལ་ལ་པོ་རོབ་ལེམ་ཡོད་རེད་ད། Why she knows everything ལབ་བྱས། Why she's always right ལབ་ནས་ང་ལ་པོ་རོབ་ལེམ་ཡོད་རེད། You know? འོ་དེ་འདྲ་ཡིན་དུས་སྒང་ལ། ངས་སྤྱི་ཚོགས་དྲ་རྒྱ་སྒང་ལ་ངས་ག་ཚོད་བཤད་ཐུབ་ཡས་དེ་ངས་བཤད་ཡིན། ཁྱེད་རང་ཚོ་གི་ནོར་འཁྲུལ་སྒང་ལ་ངས་ཀྱི་ཀོ་རེག་ཤན་བྱེད་དགོས་ཡས་ཀྱི་ལམ་ཁ་ཞིག་མཐོང་གི་འདུག་ན་བྱས་ཡིན། You know why? Because, you know why? Because ང་ལོ་སླེབས་ཚར་བ། I'm age enough to know. You know, འདི་གང་ག་བཤད་ཐུབ་ཡ་དང་འདི་གང་ག་ཉམས་མྱོང་བསགས་ཡ་ལ། ཁྱེད་རང་གིས་ལོ་གཅིག་སླེབས་དགོས་ཀྱི་ཡོད་རེད་མ་གཏོགས་ལོ་གཅིག་མ་སླེབས་ནས་མི་མཐོང་བའི་ཐེངས་དང་པོ་མཐོང་རྒྱུ་ཡིན་ན་ང་ཚོ་ལམ་ཁར་འགྲོ་དུས་སྒང་ལ་མི་གང་ག་ཡག་པོ་མཐོང་གི་ཡོད། མི་གང་ག་ལ་དོགས་པ་ཅིག་འགྲོ་ཡ་གི་སྐད་ཆ་སྐོར་ཆགས་ཀྱི་ཡོད་མ་རེད། You know, དེ་འདྲའི་སྒང་ལ་ཁྱེད་རང་ཚོ་གིས་སོ་སོ་གི་2་cents འདྲ་བོ་བླུགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་སྙིང་རྗེ་པོ་དང་གདོང་ངན་ལས་ཞིག་འདུག་ད་འདི་རྒན་གསོ་ཁང་ནང་ལོགས་ལ་པགས་པ་ལུག་བསྡད་རྒྱུ་དང་སྙིང་རྗེ་རིང་ཀལ་སི་སླེབས་རྒྱུ་དང་། དུག་ལོག་ནང་ལ་སྐྱག་པ་ཤོར་རྒྱུ་དང་། དེ་ཚོ་གང་ག་ཁྱེད་རང་དང་ང་ཚོ་གི་ལོ་ཚོད་ལ་དེ་ཚོ་མཛེས་པོ་ཡོད་ཀྱི་རེད། དེ་ཚོ་སྙིང་རྗེ་པོ་ཞེ་པོ་ཡོད་ཀྱི་རེད། ད་དེ་ཕྱིས་སུ་ག་རེ་ཆགས་ཀྱི་ཡོད་དེ། དངོས་གནས་དུས་རྣམས་མ་འགྱུར་མི་རྣམས་འགྱུར་ལབ་དེ་དེ་གོ་བ་དེ་དེ་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ལོ་ཡར་ཡར་ཡར་སླེབས་ཡོང་དུས་སྒང་ལ། ཨ་ནི་གྷ་རེ་བི་ཊི་གི་པགས་པ་དེ་ཚོ་མར་འཐེན་བཞག་དུས་སྒང་ལ་རིང་ཀལ་སི་ཐོན་ན་རེད། འགྲམ་པ་བླུག་ན་རེད། འདུག་སེ་བླུག་གི་ཡོད་རེད། མ་གཏོགས་ལོ་ཆུང་ཆུང་ལ་ཚང་མ་སྙིང་རྗེ་པོ་ཡོད་རེད། ཨ་ནི་ཁ་ཤས་ལབ་ཀྱི་འདུག་ཨ་ཅག་ཁྱེད་རང་གིས་སྐད་བརྒྱབ་ནས་སྐད་ཆ་བཤད་ཀྱི་འདུག་ལབ་ཀྱི་འདུག་མཐོང་གི་འདུག་ང་ལ་ནི་བཤད་ཀྱི་བྱེད་ར། འོ་དེ་གི་ནོའི་སི་མང་དྲགས་ནས། You know, ཁྱེད་རང་ཚོ་ངས་ཀྱི་ལབ་ཡ་དེ་ད་རང་ལབ་དགོས་རེད། ཁྱེད་རང་ཚོ་གི་མི་གཅིག་དང་གཉིས་ལ་ལབ་དགོས་མ་རེད་ད། ཁྱེད་རང་ཚོ་གི་པོ་རོ་ཕའིལ་བཟོས་ནས་གུ་རུ་པིང་བྱེད་དགོས་རེད། ད་ལྟ་རྒན་གསོ་ཁང་གི་ཀེ་སི་འདྲ་བོ་ཅིག་ན་འཕྲིན་ལས་54་གིས་བཏོན་ནས་གསུངས་པ་རེད་བ། འཕྲིན་ལས་54་གིས་བཏོན་གི་བཏོན་གི་ལ། བུ་ཡ་རབས་ཀྱིས་བཏོན་སོང་ཁྲིག་གེ། ཨ་ར་སྐེ་ལ་སྐེ་ཤུབས་དགོས་ཀྱི་ཡོད་རེད། སྐེ་ཤུབས་བཅིངས་ཀྱི་ཅིག་ན་ད་ལོས་ཡིན་ལབ་ཅོ། ད་ཁོ་གིས་སྤྲད་པ་རེད། ཁོ་གིས་སྤྲད་ཚར་བའི་རྗེས་ལ། ད་ཡང་འདི་སྒང་ལ་ཁོ་གིས་སླེབས་ནས་ཁོ་ཇ་ཇི་མ་ན་ཤི་ཅིག་ཇ་ཇི་མེན་ནས་སྤྲད་སོང་། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ངས་དང་པོ་ཁོ་ལ་ཕྱིན་གི། You know? ཨ་ནི་འདི་འདྲས་ཡིན་དུས་སྒང་ལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་འདི་གང་ག་ཏག་ཏག་མ་བསྡད་དེ་ག་པར་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ། ཁྱེད་རང་ཚོ་ཡུ་ཊུབ་པར་གྱི་ཀྲོ་ལི་སླེབས་ཀྱི་ཡོད་རེད་བ། ད་ད་རིང་འདུག་སེ་ལྟ་དུས་སྒང་ལ་དངོས་གནས། འཕྲིན་ལས་54་ལ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་བྱས་ནས་ལབ་པ་ཡིན་ན། མོས་ཀྱི་སྐད་ཆ་ཅིག་བཤད་པ་རེད་དེ། སྐད་ཆ་བཤད་རྒྱུ་དེ་བེ་སིས་དེ་ཨ་ནི་ཕ་གིའི་ཅོང་ཏ་ར་དང་སྦིར་གཞིས་ཆགས་ཀྱི་ཁ་ནས་བཤད་བཞག་རྒྱུ་གི་གནས་སྟངས་ཅིག་སྒང་ལ་བཤད་བཞག་རྒྱུ་ཅིག་ཆགས་ཡོད་རེད། གང་ལྟར་མ་འདི་སྐད་ཆ་ཐོན་ཚར་བ་རེད། ཨ་ནི་ངས་འཕྲིན་ལས་54་ལ་ག་རེ་ལབ་ཡོད་ལབ་ན་མུ་མཐུད་ནས་རྒྱབ་སྐྱོར་ཡོད་ད། མུ་མཐུད་ནས་རྒྱབ་སྐྱོར་ཡོད། ཀརྨ་སྒྲོལ་མ་ཁྱེད་རང་ལ་རྒྱབ་སྐྱོར་ཡོད། ཐོས་པ་ཨེག་སི་ཊ་ར། ཧ་གོ་ས། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ་སྐྱེ་དམན་བུད་མེད་ཀྱི་སྒང་སླེབས་ཡོང་དུས་སྒང་ལ་ཧ་ལམ་མ་སོང་ན་གཏུབ་མ་གཏུབ་མེད་པ་འདྲ་བོ་ཅིག་རེད། དེ་ཡག་པོ་མ་རེད་ང་ལ། ད་ནང་ཞིག་གི་ཨ་མ་ཡི་ཕོན་བཏང་ནས་ཁྱེད་རང་ཁ་བཙོག་པ་དེ་མ་བཤད་ཨ་ལབ་སོང་། མི་ལ་ཚིག་སྡུག་ཅག་དེ་མ་ལབ་ཨ་ལབ་སོང་ར། ཨ་ནི་གཞན་པ་ག་རེ་བཤད་ན་བཤད་ལབ་སོང་ར། ད་ངས་ག་ལབ་ཡོད་ལབ་ན་རོ། དེ་མ་ལབ་ན་རོ། སྡུག་ཅག་ལ་སྡུག་ཅག་མ་ལབ་ན་འགྲིག་གི་ཁོ་ར་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གོ་གི་མི་འདུག་ཨ། ངས་ཀྱི་སྐད་འདི་གོ་ཆེན་པོ་རྒྱག་གི་ཡོད་རེད། ངས་ག་ལེ་འདི་གོ་སྐད་རྒྱག་གི་ཡོད་རེད་རོ། ཁྱེད་ཚོ་གོ་གི་ཡོད་མ་རེད། ཁྱེད་ཚོ་སྐད་ཆུང་ཆུང་རྒྱབ་ནས་ངས་ཨོ་ཨོ་བྱས་ནས་སྤྱི་ཚོགས་དཀྲུག་བསྡད་མཁན་དང་སྤྱི་ཚོགས་དེ་བས་གོ་ར་ས་གོ་བ་འདྲི་མོ་ནང་བཞིན་མི་དེ་ས་ཡོམ་རྒྱབ་ནས་སླེབས་ནས་ཁྱེད་རང་ཚོ་གོ་གི་ཡོད་མ་རེད། སོ་འུ་ཐུག་པོ་དང་ཐབས་སྐྱོ་པོ་དང་རེད་བ། དེ་ཚོ་གང་ག་ང་ཚོ་བསམ་བློ་གཏོང་ཡ་ཆགས་ཡོད་རེད་ད་མི་མང་ལས་བྱ། ཧ་གོ་ས། འོ་དེ་འདྲ་ཡིན་དུས་སྒང་ལ། ཁྱེད་རང་ཚོ་གི་ཁ་ནས་སྐད་ཆ་ག་རེ་བཤད་ཡིན་པ་འོ་དེ་གང་ག་ཁྱེད་རང་ཚོ་སོ་སོ་རི་པིཊ་བྱས་ནས་ཉན། ཨའི་ཊི་བེཊ་ཀུན་དབྱངས་ལགས་ཡིན། འཕྲིན་ལས་95ལགས་ཡིན། བུ་ཡོན་ཏན་ག་རེ་བུ་ཡ་རབས་ཁྱེད་རང་ལ་ཡིན། ཁྱེད་རང་ཚོ་སོ་སོ་གི་ཁ་ནས་བཤད་བཞག་རྒྱུ་གི་སྐད་ཆ་ཅིག་ཁྱེད་རང་ཚོ་སོ་སོ་རི་པིཊ་བྱས་ནས་ཉན། You answered your stupid questions. You answered your stupid thoughts. རེད་བ། You answered your ག་ལབ་དགོས་རེད། ཆོས་མེད་རྒྱུ་actions. ཧ་གོ་སོང་། འདི་ཡིན་དུས་སྒང་ལ་ང་རང་ཚོ་ལོ་ཚད་ལ་དཔག་པའི་གི་སླད་ནས་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན་ང་ཚོ་ད་ག་བཤད་ཀྱི་ཡོད་མ་རེད་ད། ང་ཚོ་འུ་ཐུག་གི་ཡོད་རེད། ཡིན་ནོ་ཁྱེད་རང་ལབ་ཀྱི་འདུག་བ། བུ་མོ་འདི་འཕྲིན་ལས་95ལབ་མཁན་འདི་གི་ཨ་ཅག་ཁྱེད་རང་གིས་ང་ཁེ་ན་ཌ་ལ་ག་འདྲ་སླེབས་རེད་ལབ་ཀྱི་འདུག་ཨོ་ཁྱེད་རང་གིས་ཁེ་ན་ཌ་ལ་སླེབས་འདི་དཔེ་གལ་ཆེན་པོ་རེད་འདུག་བ་ལབ་ཀྱི་འདུག་You know what? ཁྱེད་རང་སྤུ་གུ་ཆ་ནས་སླེབས་ར། སྤུ་གུ་ནང་བཞིན་བསྡད་དགོས་རེད། ཁྱེད་རང་married ལོ་ནས་ཡར་སླེབས་ཚར་རྒྱུ་ཅིག་སླེབས་དུས་སྒང་ལ། ང་ཚོ་དྲི་བ་འོ་དེ་ལ་སྒུག་དགོས་རེད། ངས་ལབ་སོང་། ཁྱེད་རང་སྐབས་གཅིག་ལ་སྤུ་གུ་ཡིན་རྒྱུ་འདྲ་བོ། སྐབས་གཅིག་ལ་ཡང་སྟོད་མ་ལངས་ནས་སྨད་ལངས་རྒྱུ་འདྲ་བོ་ཅིག་འདུག་ལབ་དུས་སྒང་ལ། ངས་ཀྱི་སྐད་ཆ་དེ་གནད་འགག་དེ་ལ་བཤད་ཚར་རེད། ཁྱེད་རང་སུ་གིས་འཐེན་པ་རེད། སུ་གིས་བརྒྱུད་ནས་སླེབས་པ་རེད། ངས་འོ་དེ་རང་ལབ་དགོས་རེད། ཁྱེད་རང་སོ་སོའི་སྐད་ཆ་སོ་སོས་ཉན། ཁྱེད་རང་སོ་སོ་ལ་རོ། ལས་ཀ་འགྲོ་དགོས་རེད་ཨ། ལས་ཀ་འགྲོ་དགོས་ཀྱི་ཡོད་ན་ཡུ་ཊུབ་མ་བཟོ། ག་ལབ་ན་ལས་ཀ་ཡུ་ཊུབ་བཟོས་ན་ལས་ཀ་བྱེད་ཐུབ་ཀྱི་མ་རེད། ད་དེ་ང་ཚོ་དེ་ག་ལབ་དགོས་རེད། ནིའུ་ཡོག་ནས་ཡུ་ཊུབ་ཞེ་པོ་བཟོ་གི་འདུག་ཨ། དེ་ཚོ་ལས་ཀ་ལས་ཀྱི་ཡོད་མ་རེད། དེ་ཚོ་སོ་སོ་གི་སྤུ་གུ་དང་ཁྱོ་ག་འཛོམས་དུས་ན་མཐོང་གི་ཡོད་མ་རེད་ད། ཧ་གོ་སོང་། འདི་བྱས་ནས་ཁ་ཤས་ལ་ཁྱོ་ག་ཁོ་རང་རག་གི་ཡོད་མ་རེད་ལབ་བྱ། ཧ་གོ་སོང་། དེ་འདྲའི་སྒང་ལ་འཛུལ་བ་ཡིན་ན་ལས་ཀ་ལས་ཐུབ་ཀྱི་མ་རེད། ཨ་ནི་སོ་སོ་གི་ནང་མི་ལ་དུས་ཚོད་བཏང་ཐུབ་ཀྱི་མ་རེད། རེད་བ། Unless ནང་མི་དེ་strong ཡོད། ཁྱེད་རང་གིས་བཤད་རྒྱུ་དེ་སྤྱི་ཚོགས་ལ་ཕན་གྱི་ཡོད་ལབ་ན་མ་གཏོགས་གཞན་ཁྱེད་རང་ཚོ་གང་ག་རེད་བ། གནས་སྐབས་རིང་ང་མི་སྒེར་viewers གི་follower ཆགས་བསྡད་ཡོད་རེད། Viewers, what viewers want འོ་དེ་ཁྱེད་རང་ཚོ་གི་སྤུངས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་པ་གལ་ཁུ་ཅིག་སྤུངས་ཀྱི་ཡོད་མ་རེད། Okay? So དེ་འདྲས་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ལས་ཀ་ལས་ནས་རྒྱུག་དེ་འདྲས་ཡུ་ཊུབ་བཟོས་ནས་མ་འགྲོ། ཁྱེད་རང་ལ་ཕན་ཐོགས་མ་རེད། ཁྱེད་རང་གི་ཨ་མ་ལགས་ཀྱིས་འཐེན་ཡོད་ན་ཨ་མ་ལགས་ལ་ཡང་གནོད་རྒྱག་གི་རེད། ག་ཅི་ལབ་ན་དེ་འདྲས་བཟོས་ནས་སྤྱི་ཚོགས་ནང་ལོགས་ལ་འཛིང་ཤག་རྒྱག་ཡ་དང་སྤྱི་ཚོགས་ནང་ལོགས་ལ་འཁྲུག་ཤག་བདེ་པོ་ཆགས་ཡ་དང་ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་ཆབ་སྲིད་སྒང་ལ་གནོད་ཡོང་དུས་སྒང་ལ་ཁྱེད་རང་དེ་ཚོ་སྒང་ལ་མ་འཛུལ། ཁྱེད་རང་ལབ་ཀྱི་འདུག་ཨ་ཅག་ཁྱེད་རང་ཁ་རི་ཁ་ཐུག་འདུག direct འདུག straightforward འདུག་ང་། ཡིན་ནའི་ང་ཨ་ཅག་ཁྱེད་རང་གི་འདྲ་བོ་དུས་ཚོད་མེད། ང་པུ་ར་ལྟ་ཐུབ་ཀྱི་མི་འདུག་ལྟ་ཐུབ་ཀྱི་མི་འདུག་ཨ། སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་འཁྲུག་པ་རྒྱག་གི་མེད་ལབ་ཡིན་པ། འཁྲུག་པ་རྒྱག་གི་ཡོད་མ་རེད་ང་གིས། ངས་སྤྱི་ཚོགས་ནང་ལོགས་ལ་ག་པར་ནོར་འདུག་འོ་དེ་ཤེས་ཀྱི་ཡོད་རེད། ག་ལབ་ན་it's about us, it's about our community རེད་བ། དེ་འདྲ་ཡིན་དུས་སྒང་ལ་འདི་གང་ག་སྒང་ལ་ངས་ཀྱིས་བཤད་ཡོང་དུས་སྒང་ལ། ཁྱེད་རང་ཚོ་འདི་སྒང་ལ་དོ་སྣང་ཡང་བྱེད་ཀྱི་མེད། ཨ་ནི་རྙོག་པ་སྤུངས་ཀྱི་ལབ་ན་ད་ཡག་པོ་མ་རེད་བ། འདི་སྒང་ལ་ཁྱེད་རང་སྦིར་གྱི་མནའ་མ་ཡིན་ལབ་འཐེན་སོང་བ། ང་སྦིར་से मेरा पुराना रिश्ता है ལབ་ཡིན་པ། ཁྱེད་རང་ལ་གདོང་པ་ལ་རྫོགས་ལབ་ཡ་འདི་ར། ལབ་ཡིན། ག་ཅི་ལབ་ན་ག་ཚོད་རླུང་ལངས་ཀྱི་འདུག་ཧ་གོ་གི་འདུག་བ། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་པ་འདི་ག་ཆགས་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་ཚོ་འདི་བད་ཁོ་རང་རྙོག་པ་བཙོང་རྐྱང་བྱས་ད་འདི་ཡ་མེད་ཚ་མདོག་ཁ་པོ་I don't care type གི་attitude འཁྱེར་འགྲོ་གི་ཡོད་བ། ད་ག་རང་གིས་འགྲིག་གི་ཡོད་མ་རེད། ངས་ལབ་ཡ་དེ་སྦིར་གྱིས་ང་ལ་བཟོ་ལྟ་བཟོ་དགོས་འདུག་ལབ་རེད། རེད་བ། སྐབས་གཅིག་ལ། བཟོ་ལྟ་བཟོ་དགོས་ས་རེད་དམ་མ་རེད། སྦིར་གྱི་བུ་ལ་བཟོས། སྦིར་གྱི་བུ་མོ་ལ་བཟོས། སྦིར་གྱི་མནའ་མ་ལ་བཟོས། ཧ་གོ་སོང་། སོ་སོ་གི་མེ་ལོང་དེ་སོ་སོ་ལྟ་མ་ཐུབ་ནས་གཞན་པ་ལ་བཟོ་ལྟ་བཟོ་གི་ལབ་དུས་སྒང་ལ་སྣང་བ་འགྲིག་གི་འདུག་ལབ་བྱ། ཧ་གོ་སོང་། བོ་ལིང་འོ་འདུག་སེ་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ཁྱེད་རང་གི་connection དེ་ཁྱི་མེད་ན་ར། ཤེས་དགོས་ཡ་ཆགས་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ལབ་ཀྱི་འདུག་ངས་ད་ཨ་ཅག་ཆོས་སྐྱིད་སྐོར་ལ་ད་ལྟ་བར་དུ་ཤེས་མ་མྱོང་ལབ་ཀྱི་འདུག་ངས་བཤད་ཡ་གི་ལམ་ཁ་བཟོས་མེད། ངས་བཤད་ཡ་གི་རྒྱུ་པ་རྒྱུ་མཚན་སྐོར་ལ་སྤྲད་མེད། But ཁྱེད་རང་ཚོ་གི་ད་ལྟ་བར་དུ་རོ་སྤྱི་ཚོགས་ནང་ལོགས་ལ་བཤད་ཡ་གི་རྒྱུ་པ་རྒྱུ་མཚན་དཔེ་མང་པོ་སྤྲད་ཡོད་རེད། སྤྱི་ཚོགས་ནང་འདི་མ་བྱེད་དེ་འདྲས་ང་ཚོ་ཆབ་སྲིད་ལ་གནོད་ཀྱི་འདུག་རྒྱ་མིས་ག་ལབ་དགོས་རེད། YouTubers གི་མི་སྒེར་བ་ལ་comments དང་། ག་ལབ་དགོས་རེད། Like subscribe ནང་ལ་རྒྱ་མི་འཛུལ་ཡོང་གི་ཡོད་རེད་ལབ་དུས་སྒང་ལ་ཁ་ནི་ཁྱེད་རང་ཚོ་གི་རྒྱ་མི་དགྲ་རེད། ང་ཚོ་བོད་པ་བསྐྲུན་ནི་མ་བཏགས་པ་རེད། བོད་པ་ཡིན་པ་བསོད་ནམས་ཆེ། བོད་པ་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད། བོད་པ་བོད་པ་ནང་ལོགས་ལ་མི་གི་མི་རིགས་ལ་དབྱེ་འབྱེད་བཏང་ནས་མཐོང་ཆུང་བྱས། ཨ་འདོད་རྒྱ་མི་གང་ག་ཡར་འཛུལ་ཡོང་ས་གི་ལམ་ཁ་ཁྱོད་རང་ཚོ་བཟོ་གི་ཡོད་རེད། ཁྱོད་རང་ཚོ་ལ་མོག་ཙོ་མ་ཞུ་སུ་ལ་ཞུ་གི་ཡོད་ལབ་ནས། འོ་དེ་རེད་སྐད་ཆ། ཨོ་ཁེ། ངའི་སྐད་ཆ་ཧར་ཤི་རེད། ཨོ་ཡིན་ནའི་ཁྱོད་རང་གི་ལབ་ཀྱི་འདུག་ཨ་ཅག་ཁྱོད་རང་ང་ལ་གདོང་པ་ལ་ཁྱོད་རང་རང་གི་ཞུ། མི་ལ་ཞུ་མ་ལབ། ཁྱོད་རང་རང་གི་ཞུ་ས། Exactly. ངས་ཀྱི་ཁྱེད་རང་གི་མིང་བཏོན་ནས་ཁྱེད་རང་རང་ལ་གདོང་པ་ཞུ་གི་ཡོད་རེད། ངས་ཀྱི་ཁྱེད་རང་ལ་ཁ་ས་ཀམ་པུ་ཊར་ནང་ལོགས་ལ་པར་བཞག་ནས་ངས་ཀྱི་ཨེ་ལ་ནི་ལབ་དུས་སྒང་ལ་ངས་ཀྱི་ཁྱེད་རང་གི་གདོང་པ་རང་ངས་ཞུ་གི་ཡོད་རེད། ངས་སེམས་པ་འདོད་པ་ཚིམ་ཡ་ཅིག་ནས་ཞུ་གི་ཡོད་རེད། ད་ངས་ཁ་སང་ཡང་ལབ་ཡིན། ང་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་དུས་སྒང་ལ་ང་འདོད་པ་ཚིམ་ཡ་ཅིག་ནས་བཤད་ཀྱི་ཡོད། ག་ཅི་ལབ་ན། འདི་ང་ཚོ་གི་བཤད་ཚར་བའི་རྗེས་ལ་ཡིན་ལ་ལ་མེད་ལ་ལ་བྱས་ནས་འགྲིག་གི་ཡོད་མ་རེད། ད་བཤད་ཚར་བའི་རྗེས་ལ་དངོས་གནས་བྱེད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་བྱེད་དགོས་རེད་མ་གཏོགས། དེ་གྲོས་ཚོགས་ནང་ལོགས་ལ་བོད་རྒྱལ་ལོ་ལབ་ཀྱི་དེ་ཨ་ཞུ་ལ་ང་བོད་རྒྱལ་ལོ་ལབ་ཡ་ཅོ། ཨ་ནི་རྗེས་ལ་ལབ་དུས་སྒང་ལ་ང་སྨོན་ལམ་ཡིན་ལབ་ཡ་ཅོ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་ཡ་ཅོ། ཡིན་མདོག་མདོག་མེད་མདོག་མདོག་བྱེད་རྒྱུ་ཡོད་མ་རེད་ལབ་ཡ་ཅོ། ཇོ་ཧེ་སོ་ཧེ་ལབ་ཡ་ཅོ། པིན་དཱས་ལབ་ཡ་ཅོ། ཧ་གོ་སོང་། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་ནམ་ཡང་མ་བརྗེད་ཨ། གང་ལྟར་མ་ལྟར་ཁྱེད་རང་ཁེ་ན་ཌ་ལ་སླེབས་པ་དེ་ཁྱེད་རང་ཨ་མ་ལགས་ཀྱི་རྐྱེན་ནས་སླེབས་ཡིན་ལབ་ཀྱི་ཡོད་རེད། དེ་ཨ་མ་ལགས་དེ་བོད་པའི་གི་རྐྱེན་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་གི་བྱེད་སྟངས་དེ་གི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་དེ་འཕྲོ་བརླག་ཡ་ཞེ་པོ་ཞིག་བཏང་ཡོང་དུས་སྒང་ལ། ཨ་ནི་དེ་ཨ་མ་ལགས་དང་ཨ་མ་ལགས་ང་རང་བསྡད་བཞག་རྒྱུ་གི་བོད་པའི་གི་སྤྱི་ཚོགས་དེ་དེ་གང་ག་མྱངས་དུས་སྒང་ལ་ཁྱོད་རང་ལ་འགན་ཅིག་ཡོད་རེད་དང་ཡོད་མ་རེད་བུ་མོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གི་ཆོས་བཟང་95ལ་ཁ་རྒྱག་པ་དེ་ཞེ་པོ་ཅིག་ཡོད་ཨ། ཁོ་ལ་ཡོད་ཀྱི་ཡོད་ཀྱི་ལ་ཁྱེད་རང་དོན་ནས་བཤད་ཚར་བའི་རྒྱ་ལ་ན་ཚ་དེ་ཁྱེད་རང་ཉོས་པ་རེད་ད། ཨོ་ཁེ། འདི་རང་རང་ལ་ཡིན། ཨ་ནི་བུ་ཡ་རབས་ཁྱེད་རང་ལའིབ་སི་ཊི་རིམ་ཡང་བསྐྱར་ཅིག་བྱེད་དགོས་ས་རེད་ད། ཀོ་ཤན་ཨན་སར་ད་ག་རང་ག་ལ་ཁྱེད་རང་གིས་ཕི་ལིབ་ག་རེ་བྱས་ནས་བྱས་ཡིན། ཁྱེད་རང་ཇཇ་ཡིན་པས། ཁྱེད་རང་གིས་ཕི་ལིབ་བྱས་ནས་ཁོ་ཨི་ནོ་སེན་རེད་དམ་མ་རེད་ལབ་དྲི་བ་ཅིག་བསྐུལ་ནས་དེ་ནང་ལོགས་ལ་ཁྱེད་རང་ག་རེ་བཤད་ལབ་ན། ཁོ་གི་རྒན་གོག་ལ་ལག་པ་བརྐྱངས་ཡིན་པས་ལབ་དུས་མནའ་ཟ་མ་སོང་ལབ། ཁྱོད་ཀྱི་ལའིབ་སི་ཊི་རིམ་ནང་ལོགས་ལ་ཁོས་མནའ་ཟ་སོང་ལབ། ཁྱེད་རང་གི་སྐད་ཆ་ཡི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་འཕྲིན་ལས་54མུ་མཐུད་ནས་རྒྱབ་སྐྱོར་ཡོད། ཨོ་ཁེ། ཁྱེད་རང་གི་ཉི་མ་དང་པོ་ནས་ཀོ་སི་ཊིམ་ཡར་བཏོན་ཚར་བ་ཙམ་ལ་ང་རྒྱབ་སྐྱོར་ཡོད། ཨ་ནི་ཀརྨ་སྒྲོལ་མ་ཁྱེད་རང་ལ་རྒྱབ་སྐྱོར་ཧ་ལས་པ་ཡོད་ད་ལོ། ད་ཨ་ཅག་གི་པེ་ཤ་འགྲིག་མ་རེད་ད། ཡིན་ནའི་ཨ་ཅག་རྒྱབ་སྐྱོར་ལེམ་ད་བྱེད་ཀྱི་རེད་ད། ཨ་ག་ས། མི་ཚེ་འདི་མ་ཐག་མ་ཁེལ་བར་དུ་དེ་དེ་འདྲའི་གི་གནས་སྟངས་སྒང་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ག་རེ་ཟ། རྒན་གསོ་ཁང་གི་གནས་སྟངས་སྒང་ལ་རེད་བ། བཀའ་བློན་འབྲེལ་བ་འདུག་དང་མི་འདུག་ནང་སྲིད་བཀའ་བློན་འབྲེལ་བ་འདུག་དང་མི་འདུག་སྐད་ཆ་ཆགས་ཀྱི་མི་འདུག་དེ་ཨུ་རྒྱན་སྟོབས་རྒྱལ་གྱི་འབྲེལ་བ་ཡོད་པ་ཡིན་ན་ང་ཚོ་ཤེས་མ་ཐུབ་ཡ་ག་རེ་རེད། སྐད་ཆ་འདི་ཆགས་པ་ར། ཧ་གི་སེ། ནང་སྲིད་བཀའ་བློན་དང་འབྲེལ་བ་འདུག་ཨ་ནི་བོད་མི་སྒྲིག་འཛུགས་དང་འབྲེལ་བ་འདུག་ལབ་དུས་སྒང་ལ་ཚང་མ་ཡི་ཀོ་ཤན་བྱེད་བྱ། བཊ་འདི་སྦིར་གཞིས་ཆགས་ནང་ལོགས་ལ་ཡོད་རེད། ཅོན་ཏ་ར་ནང་ལོགས་ལ་ཡོད་རེད། ཨུ་རྒྱན་སྟོབས་རྒྱལ་གྱི་ཨན་ཌར་ལ་ཡོད་རེད་ལབ་དུས་སྒང་ལ། ཝའོ། ཚང་མ་ཡི་དེ་ལ་ཐོ་བཏང་མ་ཐུབ་ཡ་དེ་ག་རེ་རེད་ལབ་བྱ། ཡུ་ཊུབ་པར་ཚོ་ག་རེ་ལབ་བྱ། ཐ་མ་ཐ་ཤུ་ལ། ཡུ་ཊུབ་པར་ལ་likes, views and subscribe དགོས་ཀྱི་འདུག་བ། དེ་རྒྱ་མི་གི་པེ་ཤ་དགོས་ཀྱི་འདུག་བ་ལབ་བྱ། ཧ་གི་ས། འདི་ཚོ་ཚང་མ་ཡིན་དུས་སྒང་ལ་ང་ཚོ་བསམ་བློ་གཏོང་ཡ་སྐད་ཆ་ཆགས་ཀྱི་ཡོད་རེད་གི། Like you know ཡུ་ཊུབ་པར་ཚོ་སྐད་ཆ་ཧ་ཅང་ནས་བཤད་ཐུབ་ཀྱི་ཡོད་མ་རེད་ལབ་བྱ། འདི་ཨའི་ཊི་བེཊ་ཀུན་ཡང་ཡིན་ན་ཡིན། ག་རེ་ཟ་དེ། ག་རེ་ཟ། བུ་ཡ་རབས་ཡིན་ན་ཡིན། དེ་ཆོས་བཟང་95and རྒྱལ་པོ་པྲོ་ཌག་ཤན་and དེ་ག་ལབ་དགོས་རེད། བཀྲ་ཤིས་རྡོ་རྗེ་and ག་ལབ་ཀྱི་རེད། དེ་བུ་མོ་དེ་ད་ལྟ་འཕྲིན་ལས་95and 46 and whoever, you know, whoever ལབ་བྱ། འོ་ཁྱོད་རང་ཚོ་གང་ག་མི་འདས་ག་རེ་ལབ་པ་ཡིན་ན་ཐ་མ་ཐ་ཤུ་ལ་སླེབས་ནི་ཁྱོད་རང་ཚོ་དེ་ཀྲོ་ལི་དེ་ཡིན་པ་དེ་རྟགས་བསྟན་གྱི་འདུག་ཁ་སང་བུ་ཡ་རབས་ཀྱི་འོས་བསྡུ་གི་སྐབས་ལ་ག་རེ་ཅིག་ལབ་ལབ་པ་ཡིན་ན། ག་རེ་ཅིག་ལབ་ལབ་པ་ཡིན་ན། ང་རང་ཚོ་གི་དྲ་སྒམ་ཅིག་ཡོད་རེད། དེ་ནང་ལོགས་ལ་ང་ཚོ་འོས་དེ་སུ་ལ་འཕེན་དགོས་རེད་ལབ་ན། ང་ཚོ་གི་མ་དགའ་ས་གི་མ་དགའ་ས་དེ་ལ་ང་ཚོ་འོས་འཕེན་དགོས་རེད་ལབ་དུས་སྒང་ལ་ང་ཚོ་གི་འོས་ཉིན་མོ་རྩེད་མོ་རྩེ་ཡག་གི་སྐད་ཆ་ཆགས་ཀྱི་ཡོད་རེད་པས། ད་འདི་ང་ཚོ་བོད་མི་སྒྲིག་འཛུགས་ནས་འོས་བསྡུ་ལྷན་ཁང་གིས་བདག་པོ་རྒྱག་གི་མི་འདུག་ཨ་ནི་ང་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡིན་ལ་མེད་ལ་ཅིག་བྱས་ཡོང་དུས་སྒང་ལ་དེ་ཚོ་འདྲ་བོ་གནད་འགག་དེ་ཚོ། ཨས་ལི་མུ་དཱ་རེད། ཁྱེད་རང་ཚོ་གི་གྲོས་ཚོགས་ཀྱི་གང་ག་ཏ་མ་ཤ་ལྟད་མོ་རེད། ཧ་གོ་སོང་། དེ་ཚོ་ཨས་ལི་མུ་དཱ་རེད་ལབ་ཀྱི་ཡོད། ངས་ཀྱི་ད་ལྟ་བར་དུ་རེད་བ། སྤྱི་ཚོགས་དྲ་རྒྱ་སྒང་ལ་འདུག་ལྟ་ནས་ངས་ཀྱི་ཚང་མ་གི་ལྟ་གི་ཡོད་རེད་ད། ཨ་ཆུ་གི་watch everyone ལབ་ཀྱང་ངས་ཚང་མ་ལྟ་གི་ཡོད་རེད། ད་ཚང་མ་ལྟ་ནས་ར། སུ་གི कौन कितना पानी में है ལབ་ཀྱང་और कौन किसका कहाँ से कनेक्शन है ལབ་ཀྱང་དེ་ཚང་མ་ལྟ་གི་ཡོད་རེད་ད། ཧ་གོ་སོང་། དེ་བྱས་ནས་ངས་ལབ་ཀྱི་ཡོད། If you are innocent, back off. ཧ་གོ་སོང་། ངས་ཁ་སང་ཚུལ་ཁྲིམས་རྡོ་རྗེ་གི་སྐད་ཆ་སྒང་ལ་ཁྱེད་རང་གི་ཨ་ནི་སྐད་ཆ་འདི་སྒང་ལ་ངས་ཀྱི་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་ནས་ཁྱེད་རང་གི་ད་ག་ལབ་དགོས་རེད། སཔོར་ཊར་ལབ་ན་རེད། ཕོ་ལོ་ཝར་ལབ་ན་རེད། འདི་ཚོ་ང་ལ་སྤྲོ་ལངས་པ་ཡིན་ན། You should be happy. At least I am opening a door for, like, you know, conversation, debate. ག་ལབ་ན་ཚུལ་ཁྲིམས་རྡོ་རྗེ་ལ་རོ། དེ་གཞོན་ནུ་ཚོགས་པ་གི་ཨིན་ཇི་ཤེས་ལ་མ་ཤེས་ལ་ཁ་སྐྱ་ཐུ་ལ་མ་ཐུ་ལ་འདི་ཚོ་གི་ཚོགས་གཙོ་འདི་ཚོ་གི་ཁ་གྲག་གི་མ་རེད། ཨ་ནི་གཞོན་ནུ་གི་སྤུ་གུ་འདི་ཚོ་ད་ཅང་གྲག་གི་མ་རེད་བ། ང་གྲག་གི་རེད་ལབ་བྱ། If you are ready, ཚུལ་ཁྲིམས་རྡོ་རྗེ, I'm ready to talk to you. ཨ་ནི་བུ་ཡ་རབས་another session. ཨ་ནི་འཕྲིན་ལས་54་ཁྱེད་རང་ལ་ངས་ད་ཅི་ཨིན་སི་ཊ་ལ་ཁྱེད་རང་ལ་ཨིན་སི་ཊ་གཉིས་འདུག་གཅིག་བྷུ་ལུ་ཊིག་འདུག་འོ་འདི་ལ་ངས་ཀྱི་མེ་སེ་ཇི་བཏང་ཡོད། ཤི་མ་ཤི་ཧར་བཏང་ཡོད། ཁོག་པ་ཕྱེ་ཨ། ང་ཚོ་བུ་མོའི་གི་སྐད་ལ་བསུབ་ཐུབ་ཀྱི་མ་རེད། It's not only about རྒན་གསོ་ཁང་གཅིག་པོ་མ་རེད་ད། It's about ཁ་མ་དྲོ་མ་ also. So don't ང་ཚོ་ཕོ་ཀ་སི་བརླག་རྒྱུ་ཡོད་མ་རེད། ཕོ་ཀ་སི་གང་དེ་དཔེ་གལ་ཆེན་པོ་རེད། ང་ཚོ་མི་དེ་ཚོ་སྐད་ཆ་འགྱུར་བ་འགྲོ་གི་རེད་བ། ང་ཚོ་སྤྱི་ཚོགས་དེ་བསླབ་བྱ་ཆགས་འགྲོ་གི་རེད། ཨ་ནི་བུ་ཡ་རབས་ཁྱེད་རང་གི་ལབ་ཡིན་པ། བོད་པ་ཡིན་པ། སྤོབས་པ་ཡོད་ལབ་ཡིན་པ། སྤོབས་པ་དེ་འདྲ་སླེབས་མ་རེད། དང་པོ་ད་རིང་བུ་ལ་ཕི་ལིབ་བྱས་ནས་ཨ་ནི་ཁྱེད་རང་ཇ་ཇི་ཡིན་པ་འགྲོ། ནང་སྲིད་ཀྱི་ཁྲོད་བཀའ་བློན་གྱི་འབྲེལ་བ་འདུག་ལབ་ཀྱི་ཡོད་རེད། འདི་ཐག་ཆོད་མི་འདུག་ལབ་ཀྱི་ཡོད་རེད། ཁྱེད་རང་ལམ་སང་ནང་སྲིད་དང་འབྲེལ་བ་འདུག་འདི་ཅང་ངས་བི་ཌི་ཡོ་མ་འཐེན་ཡིན་ལབ་ཅག་ཨེ་འདྲ་ལབ་ནས་ཁྱེད་རང་ཇ་ཇི་བྱེད་ཡ་མ་རེད། ཁྱེད་རང་ཇ་ཇི་མ་རེད། You know. ཨ་ནི་དེ་འདྲ་ཡིན་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། And I have so many things to say since I have only 30 minutes, so 30 minutes རྫོགས་ཡིན་ན་རྫོགས་མེད་ན་ངས་ཧ་གོ་མ་སོང་། But you know སྐད་ཆ་བཤད་ན་བཤད་ས་ཡོད་མ་རེད། རྫོགས་ས་ཡོད་མ་རེད། ཨ་ནི་ག་རེ། འཕྲིན་ལས་95་ལ་ངའི་བུ་མོ་ཆུང་ཆུང་དེ་ཁེ་ན་ཌ་སླེབས་ཚར་སོང་ཨ། ཁྱེད་རང་འདྲ་བོ་བྱས་ན་ཁྱེད་རང་ལབ་ཀྱི་འདུག་ཨ། སྤྱི་ཚོགས་ནང་ལ་བཤད་ཀྱི་དུས་ཚོད་མེད་ལབ་ཀྱི་འདུག་ང་ལ་དུས་ཚོད་དཔེ་མང་པོ་ཡོད། འདི་སྤྱི་ཚོགས་དེ་ངའི་རེད། ང་ཚོ་བོད་པའི་སྤྱི་ཚོགས་དེ་ང་ཚོ་བོད་པ་གི་རེད། ཨ་ནི་ང་ཚོ་གི་བདག་པོ་མ་རྒྱག་སུས་བདག་པོ་རྒྱག་དགོས་རེད་ལབ་ཀྱི་འདུག་ཨ། ང་འདི་9 to 5་གི་ཇོབ་འདྲ་བོ་དེ་ཚོ་ལ་ང་ག་འདྲ་ཡིན་ནའི་ང་གུ་ཟ་ར་ཀར་ལེན་གེ་ལབ་ཀྱི་འདུག་གསེར་ནི་ཟ་གི་མེད་ལབ་ཀྱི་འདུག་ཡིན་ན་ཡང་སྤྱི་ཚོགས་ཀྱི་སྒང་ལ་སྣ་ཁུག་24/7་བཅུག་དགོས་ཡ་ཡོད་ན་བཅུག་གི་ཡིན་ལབ་ཀྱི་འདུག་ང་ལ་ཁ་ད་རེས་ཀྱི་དུས་ཚོད་དཔེ་མང་པོ་ཡོད། ཧ་གོ་སོང་ཨ། ཁྱེད་རང་ཚོ་ང་ལ་རྒྱ་མི་གི་སོ་པ་རྒྱ་མི་གི་པེ་ཤ་སྤྲད་ཀྱི་ཡོད་རེད་བསམ་ན་རྩ་ཆུ་བཏང་ཝེལ་ཀམ་བྱེད་ཀྱི་ཡོད། ཨི་ཝན་ག་ལབ་ཀྱི་རེད། བདེ་སྲུང་གི་བཀའ་བློན་ལ་ངེད་ཀྱིས་ཝེལ་ཀམ་བྱེད་ཀྱི་ཡོད། ཅེག་བྱེད་ག་ཤོག་ལབ་ནི། ཧ་གོ་སོང་། ཚུར་ཅེག་བྱེད་ག་ཡོང་གི་ར། ང་ལག་པ་འཐམ་ག་སླེབས་ར། ངས་ཕ་ཕ་ཀ་པ་ཏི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 ་ལབ་ཅིག་འཐམ་གི་ར། ཨོལ་ཨའུཊ་ལབ་ཀྱི་ར་ད། ཧ་གོ་སོང་། འོ་དེ་རེད། ཨ་ནི་ཁྱེད་རང་ཚོ་སེམས་པ་ལ་ངེད་ཀྱི་བིའུ་ཝར་སི་ཚོ་མི་འདས། ངེད་ཀྱི་བིའུ་ཝར་སི་ཚོ་གང་ག་སི་རི་ཡས་བིའུ་ཝར་སི་རེད། ངེད་ཀྱི་བིའུ་ཝར་སི་ཚོ་ག་འདྲ་ལབ་ན་པོ་ལི་ཊིག་སི་སྒང་ལ་ཡོད་ན་ལྟ་གི་ཡིན་ལབ་ཡ་ཅོ། སྤྱི་ཚོགས་སྒང་ལ་ཡིན་ན་ལྟ་གི་ཡིན་ལབ་ཡ་ཅོ། But they are forgetting དེ་ཡུ་ཊུབ་པར་སི་གི་ཆང་མ་བྱུང་གི་དེ་ཚོ་བྱེད་དེ་གི་དེ་ཚོ་ཡོད་བ། དེ་ཚོ་དཔེ་གནད་འགག་ཆགས་ཀྱི་ཡོད་རེད་ད། ཁྱེད་ཚོ་ལྟ་ལྟ་གི་ཡོད་རེད། But when I talk about it ཁྱེད་ཚོ་གི་མ་རེད། དེ་གང་ལ་མ་ཤེས་ལབ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་རྙོག་པ་ལ་ཐོག་བཏང་ནས་གཙང་མ་བཟོ་མཁན་རང་ག་བ་འདུག་དེ་གང་ག་ཡིན་ཚར་བ་ཞིག་ལ་ངེད་ཀྱིས་གཅིག་བྱེད་ཀྱི་འདུག་ན་ཁྱེད་རང་ཚོ་འདི་ག་ཀྱི་མཁས་པ་ཡོད་ན་ཁྱེད་རང་ཚོ་མ་ཐོན་གྱིས། ཨ་ནི་ཁྱེད་རང་ཚོ་བྱེད་ཐུབ་ཀྱི་མེད་ན་ཨེཊ་ལིསཊ་ངས་རྣམ་དཔྱོད་དེ་བེད་སྤྱོད་གཏོང་གི་འདུག་ཨ། ང་བྱེད་ཐུབ་ཀྱི་ཡོད་ལབ་ཀྱི་ད། ངས་བྱེད་ཀྱི་ཡོད་རེད། ཨ་ནི་འདི་ལ་ཡིད་ཆེས་ཅིག་ད་སྐྱེ་དགོས་ཀྱི་ཡོད་རེད་བ། མ་རེད་སི། Car has to stop when I walk ལབ་བྱ། ཨ་ནི་འོ་དེ་འདྲ་རེད། Let them horn ལབ་བྱ། ཨ་ནི་འོ་དེ་འདྲ་རེད། དེ་འདྲས་ཀྱི་ང་ཚོ་ཨེ་ཊི་ཊིའུཌ་ཡོད་རེད་ད། ང་ཚོ་བོད་མི་རིགས་ཟེར་མཁན་འདི་ལ་སྤོབས་པ་དང་ཉམས་འདི་ག་བ་ལ་ཐུག་གི་ཡོད་རེད་ལབ་དུས་སྒང་ལ། ང་རང་ཚོ་དྲང་པོ་དྲང་བཞག་ཡིན་དུས་སྒང་ལ་ཨ་ནི་སྤོབས་པ་འདི་དང་ཉམས་སླེབས་ཀྱི་ཡོད་རེད། ད་ད་ལྟ་སྤྱི་ཚོགས་ནང་ལབ་ཡ་འདི་ག་རེ་ལབ་ཀྱི་ཡོད་ལབ་ན་བུ་ཡ་རབས་ཀྱིས་ལབ་ཀྱི་འདུག་ར། ད་ཅི་བི་ཌི་ཡོ་ནང་ང་གད་མོ་ཤོར་སོང་ཡ། ཨ་ནི་ས་བོད་པ་ཡིན་པ་སྤོབས་པ་ཡོད་ས་ར། བོད་པ་ལ་དགའ་དགོས་རེད་ད་ས་ར། བོད་པ་ལ་ག་རེ་བྱས་ནས་དགའ་དགོས་རེད། ཞེན་ཁོག་སྐམ་པོ་ག་རེ་བྱས་ནས་བྱེད་དགོས་རེད། ནོར་འདུག་ན་ནོར་འདུག་པ་ནི་ལབ་མ་ཐུབ་ན་ཨ་ནི་བོད་པ་ལ་དགའ་དགོས་ཀྱི་སྐད་ཆ་ཁོ་རང་ཆགས་ཀྱི་མི་འདུག་ལབ་ཡ་ནི་ཁྱོད་རང་ཚོ་ཡུ་ཊུབ་པ་ཚང་མ་ཡིས་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་གཙང་མ་གཙང་རྐྱང་ཡོད་མ་རེད་ད་ལབ་ཀྱི་ཡོད་རེད། ང་ཚོ་གཙང་མ་གཙང་རྐྱང་ཅི་ཡང་མེད་ན་ང་ཚོ་བོད་རྒྱལ་ཁབ་བོད་རང་བཙན་གཙང་མ་གཙང་རྐྱང་ཡིན་ག་འདྲ་བཟོ་གི་ཡོད་རེད་ལབ་ཡ་ཅིག་ཆགས་ཀྱི་འདུག་ཧ་གོ་སོང་། ང་ཚོ་ལ་དྲང་པོ་ཡོད་རེད་ད། བས་ཁྱེད་ཚོ་གིས་མཐོང་གི་ཡོད་མ་རེད། ཁྱེད་ཚོ་གིས་ལྟ་ཐུབ་ཀྱི་ཡོད་མ་རེད། ཁྱེད་ཚོ་གིས་རེད་བ། ག་རེ་ཟ་དྲང་པོ་དང་ཨ་ནི་རུབ་རྒྱག་ལས་ཞིག་འདུག་ཨ། འདི་ཅུས་བྱེད་ལབ་ན་ཁྱེད་ཚོ་རུབ་རྒྱག་ས་དེ་ལ་ཅུས་བྱེད་ཀྱི་ཡོད་རེད། འདི་བྱས་ནས་ང་ཚོ་ལ་དྲང་བདེན་རག་གི་ཡོད་མ་རེད། ལབ་ཡ་ལ་དྲང་བདེན་རྒྱག་ལོ་ལབ་ཀྱི་རེད། དྲང་བདེན་མ་རག་ཡ་དེ་ག་རེ་ལབ་ན་ཁྱེད་ཚོ་རུབ་རྒྱག་ལས་ཀྱི་ཡོད་ཡིན་ཙང་། འདི་འདྲ་ཡིན་ཚར་བའི་རྗེས་ལ་དྲང་པོ་ད་ད་ག་རང་ལ་ཕམ་སོང་བ། ཡིན་ནའི་དྲང་བདེན་རྒྱག་ལོ་ལབ་མཁན་ཅིག་ཡོད་རེད། ཨ་ནི་ག་རེ་ལབ་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་སུ་གང་ཅིག་དྲང་པོ་ཡོད་མ་རེད་ད། སུ་གང་ལ་ཡིད་ཆེས་མེད་ལབ་ཀྱི་རེད། ཡིད་ཆེས་བྱེད་དགོས་རེད་ད། ཡིད་ཆེས་བྱེད་དགོས་རེད། བུ་ཡ་རབས་ཀྱི་སྐད་ཆ་ཁོ་རང་ཁ་ནས་བཤད་རྒྱུ་དེ་ཁོ་རང་ལ་ཡིད་ཆེས་བྱེད་དགོས་རེད། ཁོས་གི་ཕི་ལིབ་བྱེད་རྒྱུ་དེ། I believe him, he flipped. You know? ཨ་ནི་དེ་ག་གཅིག་པུ་ཚིག་མ་རེད། བཀྲ་ཤིས་རྡོ་རྗེ་གིས་ཁོ་རང་སོ་གཉིས་ཀྱི་བར་ནས་ཁོ་རང་རྫུན་མ་བཤད་སོང་བཤད་སོང་། ཁོས་ག་རེ་བཤད་སོང་ང་། ཁོ་གི་བཤད་རྒྱུ་དེ་ལ་ང་ཡིད་ཆེས་ཡོད། ད་འདོད་ཡིན་ནའི་ཁོ་སྐྱག་རྫུན་བཤད་སོང་། ད་ག་རང་རེད། འཕྲིན་ལས་54་གིས་ཉི་མ་དང་པོ་ནས་དཀའ་ངལ་འདི་གི་སྒང་ལ་བགྲོད་ནས་དཀའ་ངལ་འདི་བཏོན་སོང་། མོ་ལ་ཡིད་ཆེས་ཡོད། ད་རིང་གི་ཉིན་མོ་ལ་མོ་གི་སྣ་འཐེན་ནས་སྐད་ཆ་བཤད་ཀྱི་འདུག་ན་རྒྱབ་སྐྱོར་ཡོད་ད། འདི་ལ་རོ་ལང་ཀ་བརླག་རྒྱུ་ཡོད་མ་རེད་ད། ཕོ་ཀ་སི། ཨ་ཀ། ཁྱེད་རང་གིས་ཉི་མ་དང་པོ་ནས་སྐད་ཆ་ག་རེ་ག་རེ་བཤད་ཡིན་འདི་ཚོ་ལ་ཕོ་ཀ་སི། སམ་ཊའིམ་སི་ག་རེ་ཡོང་གི་རེད་ལབ་ན་སྤྱི་ཚོགས་ནང་ལ་དྲ་རྒྱ་སྒང་ལ་མ་ཐོན་ཡ་ངེས་ལ་ཁྱེད་རང་གིས་ག་རེ་བཤད་ཀྱི་ཡོད་ག་རེ་བཀྲམ་གྱི་ཡོད་འདི་ཚོ་རི་ཡང་སེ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 ་བལྟ་ནས་བསྐྱར་མ་ནས་བསྐྱར་མ་ནས་བལྟ་ནས་ཨ་ནི་ནེག་སི་བི་ལོག་ལ་གཟབ་གཟབ་ག་བ་བྱེད་དགོས་འདུག་འདི་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད་མ་གཏོགས་ཆག་རྡུང་ཉག་རྡུང་བཤད་ཚར་བའི་རྗེས་ལ་ཡང་ཐ་མ་ད་ཞིག་ལ་འགྲོ་ནས་ཡང་བི་ལོག་འདི་མར་ཕབ་དགོས་བྱུང་ན་ཨ་ནི་ཕི་ལོབ་ལབ་ན་འོ་དེ་རང་ར་ཆགས་ཀྱི་ཡོད་རེད། ཨ་ནི་ཨན་སབ་སི་ཀ་རའིབ་བྱེད་དགོས་ཡ་འདུག་མི་འདུག་མི་མང་ཁྱེད་ཚོ་ད་ངེད་ཀྱི་ལགས་སོ་ན་ལགས་སོ་ལབ་ཀྱི་རེད་བ་ཧེར། ཁྱེད་ཚོ་ད་okay, thank you.